འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས། སྲོག་ཆགས་རྣམས་ཀྱི་ཚོགས་འདུ། འཛམ་བུ་གླིང་གི་མི་རྣམས་འདོད་རྔམ་ཅན་དུ་གྱུར་ཏེ། ཕན་ཚུན་རྩོད་ཅིང་འཚེ་བ་དང་དབུལ་ཕྱུག་གི་ཁྱད་པར་ཆེན་པོ་ཆགས། དུད་འགྲོ་རྣམས་ནི་གཅིག་གིས་གཅིག་ཟ་བར་བྱེད། མདོར་ན་ཚང་མས་རང་དོན་ཁོ་ན་གཉེར་ཏེ་འཛམ་གླིང་དེ་ཞི་བདེ་བག་ཕེབས་མེད་པའི་གནས་ཤིག་ཏུ་གྱུར། སྐབས་དེར་རི་དྭགས་ཀྱི་རྒྱལ་པོ་གངས་སེང་གིས་འཛམ་གླིང་ནང་འབྱུང་བཞིན་པའི་དཀའ་ངལ་ཁག་ལ་སྐྱོ་བ་གཏིང་ནས་སྐྱེས་ཏེ། འཛམ་གླིང་དེའི་ནང་དུ་འགྲོ་རིགས་ཀྱི་དཀའ་ངལ་དེ་སེལ་ཐབས་སུ་འགན་ཇི་ལྟར་འཁུར་དགོས་མིན་བསམ་བློ་ཡང་ཡང་བཏང་། མཐར་རི་དྭགས་ཀྱི་རྒྱལ་པོ་གངས་སེང་གིས་དཀའ་ངལ་དེ་དག་གི་འབྱུང་རྩ་ནི་སེམས་ཅན་སོ་སོའི་བཟང་སྤྱོད་ཉམས་རྒུད་དུ་ཕྱིན་པ་ལས་བྱུང་བ་ཤེས་རྟོགས་བྱུང་བས། སེམས་ཅན་གྱི་རྒྱུད་ལ་བཟང་སྤྱོད་སྤེལ་རྒྱུ་ནི་ཧ་ཅང་གལ་ཆེན་པོ་ཡིན་པ་ཚོར་བ་རེད། རི་དྭགས་ཀྱི་རྒྱལ་པོ་གངས་སེང་གི་བསམ་པར། ང་ནི་རི་དྭགས་ཀྱི་རྒྱལ་པོ་ཡིན་པས། རི་དྭགས་སེམས་ཅན་གྱི་སྤྱི་ཚོགས་ནང་བཟང་སྤྱོད་གོང་འཕེལ་གྱི་འགན་དེ་ངས་མ་འཁུར་ན་རི་དྭགས་ཀྱི་རྒྱལ་པོ་ཡིན་པའི་གོ་མ་ཆོད་པ་རེད་སྙམ། དེ་ནས་གངས་སེང་གིས་ཤ་ཟན་སྲོག་ཆགས་ཀྱི་སྐུ་ཚབ་སྟག་དང་གཟིག་རྩྭ་ཟན་སྲོག་ཆགས་ཀྱི་སྐུ་ཚབ་གཡག་དང་གླང་ཆེན། འདབ་ཆགས་ཀྱི་སྐུ་ཚབ་བྱ་རྒོད་དང་ཕུག་རོན་བཅས་གདན་འདྲེན་ཞུས་ཏེ་གོང་གི་གནད་དོན་དེའི་ཐོག་ལ་གྲོས་བསྡུར་བྱས། སྲོག་ཆགས་ཀྱི་སྐུ་ཚབ་ཚང་མས་རི་དྭགས་རྒྱལ་པོ་གངས་སེང་གི་དགོངས་ཚུལ་ལ་མོས་མཐུན་དང་རྒྱབ་སྐྱོར་བྱས་ཏེ། དཀའ་ངལ་དེ་སེལ་ཆེད་དུ་སྲོག་ཆགས་ཀྱི་ཚོགས་ཆེན་ཞིག་འཚོགས་དགོས་པ་དང་། ཚོགས་ཆེན་ཐོག་མང་མོས་ཐག་གཅོད་ཅི་བྱུང་ཡང་ཚང་མ་དེའི་ཐོག་ཤར་བསྐྱོད་བྱ་རྒྱུ་བྱས། གྲོས་མཐུན་བྱུང་བའི་གནས་ཚུལ་རྣམས་སྲོག་ཆགས་རིགས་སོ་སོའི་སྐུ་ཚབ་རྣམས་ཀྱིས་རང་གི་རིགས་ལ་མ་གོ་མ་ཐོས་མེད་པར་གསལ་བསྒྲགས་བྱས་ཏེ། ཚོགས་ཆེན་དེ་རི་བོ་གངས་ཅན་ལྗོངས་ཀྱི་གངས་ཏི་སེ་ཡི་མདུན་དང་མ་ཕམ་གཡུ་མཚོའི་འགྲམ་དུ་འཚོགས་གཏན་འཁེལ། ཚོགས་ཆེན་ཐོག་རི་དྭགས་ཀྱི་རྒྱལ་པོ་གངས་སེང་གིས་སྐད་གསང་མཐོ་པོའི་ངང་། ཕྱོགས་མཐའ་ཁག་ནས་ཕེབས་པའི་ཙན་དན་གྱི་སྲོག་ཆགས་རྣམ་པ། ང་ཚོ་ཚང་མར་གཅིག་གྱུར་གྱི་མཐུན་ཕྱོགས་ཤིག་ཡོད། དེ་ནི་ཚང་མས་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པ་དེ་རེད། རང་ཅག་ཚང་མ་མ་ཡི་བྱམས་བརྩེ་ལ་བརྟེན་ནས་བྱུང་བ་ཡིན་ཞེས་བརྗོད་མཚམས། སྲོག་ཆགས་མང་ཆེ་བ་དེ་ནི་ཤིན་ཏུ་བདེན་ནོ་སྙམ་སྟེ། ལ་ལས་ལག་པ་བརྡབས་པ་དང་ལ་ལས་གཤོག་པ་བརྡབས་ནས་དགའ་བསུ་ཞུས། འོན་ཀྱང་སྤྱང་ཀི་དང་ཝ་མོ། ཁྭ་ཏ་སོགས་གཡོ་སྒྱུ་ཅན་གྱི་སེམས་ཅན་ཁག་ཅིག་གིས་གྲོས་གཞི་དེ་ཧ་ཅང་རྒྱ་ཆེན་པོ་དང་གཏིང་ཟབ་པོ་ཡིན་པས། ད་ཕན་སྲོག་ཆགས་རིགས་སུས་ཀྱང་བཟང་སྤྱོད་ལྡན་པའི་བྱ་བ་སྤེལ་མྱོང་མེད་སྐོར་བརྗོད་དེ། སྐད་ཤུགས་ཆེན་པོས་གྲོས་གཞི་དེར་ངོ་རྒོལ་བྱས། གངས་སེང་གིས་སྤྱང་ཀི་དང་ཝ་མོ། ཁྭ་ཏ་བཅས་ཀྱི་སྲོག་ཆགས་རིགས་སུས་ཀྱང་བཟང་སྤྱོད་ལྡན་པའི་བྱ་བ་སྤེལ་མྱོང་མེད་ཚུལ་བཤད་པ་དེ་ནི་བདེན་པ་མིན། སྲོག་ཆགས་ནང་བཟང་སྤྱོད་སྟོན་མཁན་མང་པོ་བྱུང་ཡོད་ཅེས་བརྗོད་མ་ཐག་ཝ་མོས་ཡིད་མ་རངས་པའི་ངང་། ཀྱེ་ཀྱེ། གངས་སེང་ལགས། དེ་འདྲ་ཡིན་ན་དཔེ་ཅིག་གསུངས་དང་ཞེས་བཤད། གངས་སེང་གིས་སྔོན་ཆད་དྲང་སྲོང་ཞིག་ཤིང་ནགས་ནང་སྒོམ་རྒྱབ་བཞིན་པའི་སྐབས། རི་བོང་ཞིག་ཡོང་སྟེ་དྲང་སྲོང་གི་བཞུགས་གནས་ལ་ཉིན་ལན་གསུམ་དང་མཚན་ལན་གསུམ་བསྐོར་བ་བྱས། དུས་ཤིག་ཡུལ་དེར་མུ་གེ་བྱུང་སྟེ་དྲང་སྲོང་ལ་བསོད་སྙོམས་ཕུལ་མཁན་མེད་པར་གྱུར་ཏེ་ཡུལ་གཞན་ཞིག་ལ་འགྲོ་རྩིས་བྱས་པས། རི་བོང་གིས་དྲང་སྲོང་དེ་གནས་དེར་མུ་མཐུད་བཞུགས་ཐབས་སུ་ཐབ་ནང་མཆོངས་ཏེ། རང་གི་ལུས་པོ་དྲང་སྲོང་ལ་བསོད་སྙོམས་སུ་ཕུལ། རི་བོང་གིས་དེ་ལྟར་བྱས་པ་ལ་ལྷ་ཚངས་པ་དང་བརྒྱ་བྱིན་གཉིས་ཧང་སངས་ཏེ་རི་བོང་དེའི་རྗེས་དྲན་ཆེད་རི་བོང་གི་གཟུགས་རིས་ཟླ་བའི་སྟེང་བྲིས། དེ་ནས་བཟུང་ཟླ་བའི་མིང་ལ་རི་བོང་འཛིན་ཞེས་ཐོགས་པ་རེད་ཅེས་བརྗོད་པས། དེར་འདུས་པའི་སྲོག་ཆགས་ཚང་མ་ངོ་མཚར་སྐྱེས། དེ་ནས་སྲོག་ཆགས་ཚང་མས་བཟང་སྤྱོད་ཇི་ལྟར་སྤེལ་དགོས་པའི་ལམ་སྟོན་ཞིག་གནང་རོགས་ཞེས་ཞུས་པས། ཡང་གངས་སེང་གིས། སྔོན་ཆད་ཡུལ་ཝཱ་ར་ཎ་སིའི་རི་དྭགས་ཀྱི་ནགས་ཚལ་ཆེན་པོར་བྱ་གོང་མ་དང་རི་བོང་། སྤྲེའུ། གླང་ཆེན་བཅས་སྲོག་ཆགས་བཞི་ཡོད། ཁོ་ཚོས་ལོ་རྒན་ཤོས་བརྟགས་ཏེ་ལོ་ཆུང་ཤོས་གླང་ཆེན་དང་། དེ་ནས་སྤྲེའུ། རི་བོང་། ལོ་ཆེ་ཤོས་བྱ་གོང་མོ་ཡིན་པ་ཤེས་སྟབས། ཆུང་བས་ཆེ་བ་བརྩི་བཀུར་དང་ཆེ་བས་ཆུང་བར་བྱམས་སྐྱོང་བྱེད་དགོས་པ་ལྟར། རྒྱུན་དུ་ལམ་ལ་འགྲོ་སྐབས་གླང་ཆེན་སྟེང་སྤྲེའུ་དང་སྤྲེའུ་སྟེང་རི་བོང་། རི་བོང་སྟེང་བྱ་གོང་མ་ཞོན་ཏེ་སྐྱོད་བཞིན་ཡོད། ད་དུང་ཁོ་ཚོས་སྲོག་མི་གཅོད་པ་དང་། མ་བྱིན་པ་མི་ལེན་པ། རྫུན་མི་ཤོད་པ། འདོད་ལོག་མི་སྤྱོད་པ། ཆང་མི་བཏུང་བ་བཅས་རང་གིས་མ་བྱས་པ་མ་ཟད། རང་ཉིད་ཀྱི་རིགས་སྡེའི་ནང་ལའང་སྤེལ་བས། དམག་འཁྲུག་དང་མུ་གེ་མེད་པ། ཆར་ཆུ་དུས་སུ་བབས་པ། ལོ་ཕྱུགས་རྟག་ཏུ་འཕེལ་བ་སོགས་ཡུལ་ལ་བཀྲ་ཤིས་པ་བྱུང་། དེ་རིམ་གྱིས་ཡུལ་ཝཱ་ར་ཎ་སིའི་རྒྱལ་འབངས་རྣམས་ཀྱིས་ཤེས་ཏེ་ཁོ་ཚོའི་རྗེས་སུ་བསླབས། སྲོག་ཆགས་བཞི་པོའི་གཟུགས་བརྙན་གཙུག་ལག་ཁང་སོགས་ཀྱི་ལྡེབས་རིས་སུ་བྲིས་ཏེ། དུས་ད་ལྟ་ཡང་མཐུན་པ་སྤུན་བཞི་ཞེས་ཀུན་གྱིས་ཡི་རངས་བྱེད་བཞིན་ཡོད་སྐོར་རྒྱས་པར་གསུངས། ང་ཚོས་ཀྱང་ཁོ་ཚོའི་རྗེས་སུ་བསླབས་ན། བཀྲ་ཤིས་ཤིང་དོན་འགྲུབ་པ། བདེ་སྐྱིད་ཕུན་སུམ་ཚོགས་པ་ཞིག་འབྱུང་རྒྱུ་ཡིན་སྐོར་གསུངས་པས། དེར་འདུས་པའི་སྲོག་ཆགས་ཚང་མ་ཡིད་འཕྲོག་སྟེ། སྲོག་ཆགས་ཚང་མས་དེ་ལྟར་བྱ་རྒྱུར་མོས་མཐུན་བྱས། དེ་ནས་བཟུང་བལ་ཡུལ་ནང་བྱ་ཐང་ཀ་རྒོད་པོས་རི་མཐོ་པོར་གནས་པའི་བྱི་བ་རྣམས་ཆུ་འགྲམ་དུ་ཁུར་ནས་ཆུ་འཐུང་དུ་བཅུག་རྗེས་ཕྱིར་རང་གནས་སུ་སྐྱེལ་བ་དང་། གངས་བྱི་ཡིས་རང་གི་མཐུན་གྲོགས་རྩྭ་ཐང་གི་ཨ་བྲ་རྣམས་ཆུ་ཆེན་བརྒལ་སྐབས་སྒལ་པར་ཁུར་ནས་འཕུར་སྐྱོད་བྱེད། དེ་ལྟར་སྲོག་ཆགས་ཕལ་ཆེ་བས་རང་རང་གི་འཇོན་ནུས་ལ་དཔག་པའི་བཟང་སྤྱོད་ཀྱི་ལས་ལ་འཇུག་གང་ཐུབ་བྱེད། གཞན་ཡང་། འདབ་ཆགས་ཕུག་རོན་གྱིས་དམར་ཟས་རིགས་གཏན་ནས་མི་ཟ་བའི་བློ་ཐག་བཅད་དེ། ཟས་སུ་འབྲུ་རིགས་གཙོ་བོར་སྤྱོད། རྒྱུན་དུ་གཉོམ་ཆུང་དང་ཞི་འཇམ། འདོད་ཆུང་ཆོག་ཤེས་ངང་འཚོ་སྡོད་བྱས་པས། ཀུན་གྱིས་ཕུག་རོན་ནི་ཞི་བདེའི་མཚོན་རྟགས་ཤིག་ལ་ངོས་འཛིན་བྱས་ཏེ། མིང་ལའང་ཞི་བདེའི་ལྷ་བྱ་དཀར་པོ་ཞེས་བཏགས་སོ།